ར་གལ་སྲིད་ལོ་10འི་གོང་ལ་ང་རང་སོ་སོ་བཤད་ནས་ལས་ཡིན་གཅིག་བདེ་སྐྱིད་སྒྲོལ་མ་སོ་སོ་རེད་དོ། བདེ་སྐྱིད་སྒྲོལ་མས་མི་ཚེ་འདི་ནང་ལ་ག་རེ་བྱེད་ཐུབ་འདུག་དེ་བསམ་བློ་བཏང་ཡ། ཨ་ཅག་ནམ་རྒྱུན་མཛེས་བཟོ་བྱེད་ཀྱི་ཡོད་པས། ཨ་ཧ་བཟོས་མེད། ད་རིང་ཡིན་ན་ང་ཚོ་ཅིག་རྩིས་ཞིབ་བྱས་བྱས་ཨ་ཅག་གི་རྣམ་པ་གསར་པ་ཞིག་བསྟན་ངེས་ཡིན་ད། ཡ། ཨ་ཅག་རང་གི་རྨང་གཞི་ཡོང་རྒྱུ་འདུག་ཨ། ང་ཚོའི་ཀུང་སི་ཡིན་ན་2014ལོ་ལ་ཡ་ལྷ་སར་བཙུགས་པ་རེད། 2023ལོ་ལ་ཡ་ཁྲིན་ཏུའུ་ལ་ཡ་ཡན་ལག་དེ་འདྲས་ཅིག་བཙུགས་པ་ཡིན། ད་ལྟ་ཡིན་ན་ཀུང་སི་ལ་ཡ་ལས་མི་60ལྷག་ཙམ་ཅིག་ཡོད། ཁོང་ཚོ་ཡིན་ན་རྒྱལ་ཡོངས་ས་ཆ་ག་ས་ག་ནས་ཡོང་བ་ཤ་སྟག་རེད། 我从甘孜来。 我从甘南来。 我从西藏来。 我从四川来。 我从江苏来。 我从新疆来。 我从甘肃来。 问是吧？ 有很多人。 ང་ཚོ་སློབ་གྲྭ་ཆེན་པོའི་ནང་ལ་ཡ་འགོ་བཙུགས་གི་ལ་མོ་དེ་ལ་ཡ་ཨ་ལས་དུས་ཚོད་མང་པོའི་བཟོ་འདྲ་བྱས་བྱས་བྱ་གཞག་ཅིག་འགོ་བཙུགས་ན་བསམ་བྱས། ཨ་ནི་སློབ་རིན་དེ་དུས་ཙམ་པ་སྒོར་མོ་7000རེ་ཅིག་ཡིན་པ་ཡོད་ལ། ཨ་ནི་སྒོར་མོ་3000དེ་ཡ་མ་སྐྱེལ་བ་བྱས་བྱས་ལས་ཙི་ཅིག་གཞུག་གུ་སྐྱེལ་ན་ཡོང་བ་འདུག་གས་ལབ་བྱས་ཚོང་ཟོག་བཟོ་འདྲ་ཅིག་ལས་ཙི་ཅིག་འཐེན་བྱས་ཨ་འདྲས་སེ་སྐོར་ར་བརྒྱབ་བྱས། གུང་སེང་སླེབས་རེ་བཞིན་པ་ཨ་ནི་ཚོང་ཟོག་བཟོ་མགྱོགས་ཀྱི་དངུལ་སྐོར་ར་རྒྱབ་མགྱོགས་དེ་ཡང་ཡུལ་སྐོར་སྤྲོ་འཆམ་ཕྱིན། ང་རང་གཞི་ནས་ཕྱི་ལོགས་ལ་འགྲོ་དུས་ཙམ་པ་གཞི་ནས་ང་ཚོའི་བོད་ས་མཐོའི་སྟེང་གི་གནམ་གཤིས་མ་འདྲ་ཡིན་མིན་ཧ་གོ་སོང་བ་ལ། ཨ་ནི་མཛེས་ཆོས་ཀྱི་ལམ་ཁ་དེ་ག་ལ་ཡ་འགོ་འཛུགས་ཡ་བྱས་སོང་། ད་ང་ཚོའི་གི་ལས་ཁུངས་ནང་གི་འགྲོ་སོང་མང་ཤོས་ག་པར་འགྲོ་གི་འདུག་ཟེར་ན་ལོ་རེ་བཞིན་ལ་ཡ་ཁྲི་100ལྷག་ཙམ་100ལྷག་ཙམ་གང་ག་སློབ་སྦྱོང་སྒང་ལ་གཏོང་གི་ཡོད་རེད། ཨ་ནི་གཅིག་ང་ཚོའི་ད་ལྟ་ཁོ་ན་ཚོ་ལས་ཀ་བྱེད་མཁན་དེ་གིས་འདི་ཤེས་ཀྱི་མི་འདུག་ཕ་གི་ཤེས་ཀྱི་མི་འདུག་ཟེར་ལབ་ཡག་གཙོ་བོ་དེ་གཞུག་གུ་ང་རང་སོ་སོའི་ཁོང་ཚོ་མཉམ་དུ་བསྡད་ཡག་དགའ་པོ་ཡོད། ཁོང་ཚོ་ལས་ཀ་མ་བྱས་པ་མ་རེད་ཤག་ཁྱོན་ནས་མ་བྱས་པ་མ་རེད་ཤག་ཅིག་བྱེད་སྟངས་བྱེད་ལུགས་གསར་པ་ཅིག་བྱེད་དགོས་བསམ་མ་ཤེས་པ་བྱས་བྱས་ང་ཚོས་སྦྱོང་བརྡར་སྤྲད་ཡག་དེ་ལས་ཙི་ཅིག་ཉུང་དྲགས་ཀྱི་འདུག་བ། 记住我们一直跟你们强调过的一句话，不去做聪明人，要去做一个有智慧的人。 ང་ཚོའི་ལྟེ་གནས་གཙོ་བོ་ད་དུང་ལས་དེ་རེད། བོད་ལ་རེད་ལ། གཙོ་བོ་རྒྱ་ནག་གི་དེ་ལས་བོད་ཀྱི་ཚོང་ལས་དེ་ལས་འཕེལ་རྒྱས་བྱུང་ན་བསམ་བྱས་དེ་ཡག་ལ་ཡ་ཀུང་སི་བཙུགས་ན་བསམ་བྱས་མི་བསྡུ་དུས་ཙམ་པ་གཙོ་བོ་ང་རང་སོ་སོའི་ཕར་བདམས་པའི་ཡོང་གི་མི་འདུག་ལ། ཨ་ནི་ཡིན་གཅིག་མིན་གཅིག་དེ་འདྲས་ཤིག་དགོས་འདུག་ག་ལ། ང་ཚོའི་གི་ལས་མི་ཚང་མ་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ད་ང་ཚོའི་གི་ཀུང་སི་རིག་གནས་ལ་ཡ་ཡིན་གཅིག་མིན་གཅིག་ང་ཚོ་གཅིག་མཚུངས་བསྡད་དགོས་འདུག་ལྟ་བ་གཅིག་མཚུངས་མིན་པ་ཆ་བཞག་ན་བསམ་བློ་གཅིག་པུ་བསྡད་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ལས་ཁུངས་ནང་གི་ད་ཅིག་འགན་འཁྱེར་མཁན་ཡིན་ཟེར་ལབ་བྱས་ཁོང་ཚོ་མཉམ་དུ་རྦད་དེ་ཧུར་བརྩོན་མགྱོགས་བྱས་བྱས་བསྡད་པ་ཆ་བཞག་ན་ཐབས་ཤེས་མ་རྙེད་བྱས་འགག་བསྡད་དུས་ཙམ་པ་སེམས་པ་དཀའ་ལས་ཁག་འདུག་ཡིན་ནའི་སློབ་སྦྱོང་བྱེད་དུས་ཙམ་པ་ཨ་འདྲས་བྱས་འདུག་ཨ་འདྲས་བྱས་འདུག་འདུག་བྱས་འདུག་འདུག་བྱས་འདུག་ཨ་མི་གཞན་པས་ཀྱིས་འདུག་བྱས་བཞག་ཟེར་སེམས་ནང་ལོགས་ལ་དགའ་ཚོར་ཆེན་པོ་སྐྱེ་ཡོང་གི་ཁོང་ཚོ་ལས་ཀ་འགོ་འཛུགས་དུས་ཙམ་པ་ང་ཡང་ཚུར་ཡོང་། ཨོ་ད་ཁོ་ད་བཟུང་ཡང་ང་ཚོ་འདུག་བྱེད་དགོས་འདུག་འདུག་བྱེད་དགོས་འདུག་ཟེར་ཡང་ཁོང་ཚོ་ཡང་སེམས་ཤུགས་གསར་པ་དང་སྟོབས་ཤུགས་གསར་པ་ཅིག་སྤྲད་ཐུབ་འདུག་ང་ལས་ཁུངས་འདི་ནང་སླེབས་རྗེས་ལོ་1ལྷག་ཙམ་ཕྱིན་སོང་ལ། ང་ཚོའི་五险一金ཆ་ཚང་ཡོད་རེད། ཨ་ནི་གལ་སྲིད་སོ་སོས་ལས་ཀ་མང་ག་ཚད་བྱེད་ཐུབ་ནའི་ལས་གླ་འདོ་མང་རུ་མང་རུ་འགྲོ་གི་རེད། ཨ་ནི་གཉིས་པ་བྱས་ན་ངས་སོ་སོའི་སྒང་ལ་སློབ་སྦྱོང་རེད་བཞག་ལ། ང་ཚོའི་རྒན་ལགས་ཀྱིས་མི་བྱེད་སྟངས་ཅིག་བྱས་ལས་ཀ་བྱེད་སྟངས་གང་ག་ལོ་རྒན་ལགས་མ་རང་གིས་བསླབ་ནས་བྱས་ཨ་ནི་ཡར་ཡར་འགྲོ་གི། ཨ་ནི་གཞུག་མ་བསམ་བློ་བཏང་ནའི་ལས་སོ་སོའི་སྒང་ལ་ཕན་ཞེ་ན་ཐོགས་ས་རེད་བཞག་ངས་འདུག་སེ་ལྟ་དུས་ཙམ་པ་ཨ་ལས་བྱ་གཞག་གསར་གཏོད་བྱེད་དུས་ཙམ་པ་འགོ་བཙུགས་དུས་ནས་རྩེ་གྲ་ཞིག་བྱེད་དགོས་ཡོད་ཟེར་འདྲ་ཡོང་སྲིད་ཀྱི་མ་རེད་པ་ལ། སྔོན་ལ་འགོ་རོབ་ཙམ་ཅིག་བཙུགས་བཞག་ན་ཨ་ནི་ལམ་ཁ་འདི་སྒང་ལ་ཡ་ཐོན་པའི་གཞུག་གུ་ལ་ཨ་ནི་ཡར་ཡར་ཡར་འགྲོ་གི་རེད་པ། ཀུང་སི་ནང་གི་འགན་འཁྱེར་མཁན་ཅིག་ཡིན་ཟེར་ཡིན་གཅིག་མིན་གཅིག་ཕར་ཆེན་པོ་ཅིག་བྱེད་དགོས་ཡ་ཟེར་གང་ཡང་མི་འདུག་ལ། ཆུང་ཆུང་ནས་བྱེད་སྒོ་རོབ་ཙམ་ཅིག་ནས་བཙུགས་བཞག་ན་ཨ་ནི་ལམ་ཁ་འདི་སྒང་ལ་ཡ་སོ་སོ་ཐབས་ཤེས་རྙེད་འགྲོ་གི་རེད་པ། ང་རང་སོ་སོའི་གི་ལས་ཁུངས་ནང་ཡིན་པ་ཆ་བཞག་ན་དུས་ཚོད་ཅིག་ཏན་ཏན་ཏིག་ཏིག་བཟོས་བཞག་ཡོད། ང་དང་ངའི་བུ་མཉམ་དུ་བསྡད་ཡག་གི་དུས་ཚོད་ལས་ཏན་ཏན་ཏིག་ཏིག་བཟོས་བཞག་ཡོད། ཨ་ནི་བུ་ཡིན་ནའི་ལས་ང་རང་སོ་སོའི་ཐོབ་རྒྱག་གོ་རྒྱག་བརླག་འགྲོ་གི་མེད་ལ། ག་དུས་ཡིན་ནའི་ང་རང་ལས་ཀར་འགྲོ་དུས་ཙམ་པ་བུ་རང་སློབ་གྲྭ་རྒྱུགས་ཨ། ང་ལས་ཀར་འགྲོ་དགོས་རེད་ད། ང་གཉིས་གཉིས་ཅུང་ཤུགས་རྒྱག་པོ་ཡིན་ད། ང་ཚོའི་གི་སྤྱི་ཕན་བྱ་གཞག་ཡིན་པ་ཆ་བཞག་ན་སྔོན་མ་ཡིན་ན་སོ་རོགས་པ་དགོས་ཡོད་ཟེར་ནས་ལས་ང་ཚོས་རོབ་ཙམ་རོབ་ཙམ་རོབ་ཙམ་བྱས་བཞག་དགོས་རེད། ད་ད་རེས་ཁེ་སི་ཡིན་པ་ཆ་བཞག་ན་ང་ཚོས་ཏན་ཏན་ཏིག་ཏིག་བྱས་བྱས་ལས་ཁག་ཁ་ཤས་ཅིག་ཡོད་རེད། གཅིག་ཡིན་པ་ཆ་བཞག་ན་སློབ་གྲྭ་ཆེན་པོ་གཅིག་སློབ་གྲྭ་བཏང་ཡག་གི་བྱ་གཞག་གཅིག་དང་ཨ་ནི་གཅིག་ཡིན་པ་ཆ་བཞག་ན་ས་མཐོའི་སྟེང་གི་བུད་མེད་ཀྱི་བདེ་ཐང་གི་བྱ་གཞག་འོ་འདུག་སེ་རེད་ཤག་ཨ་ནི་གཅིག་ཡིན་པ་ཆ་བཞག་ན་ཁོང་རྣམ་ཚོ་བྱ་གཞག་གསར་གཏོད་བྱེད་མཁན་གཞན་པའི་གི་སྟོབས་ཤུགས་གསར་པ་ཕན་ཐོགས་ན་བསམ་བྱས་ཨ་ནི་ཚོང་ལས་ཀྱི་སློབ་གསོའི་གི་བྱ་གཞག་ཅིག་ལོགས་ཀ་ཁ་ཤས་ཅིག་ཡོད། ཚོང་བཟོ་དུས་ཙམ་པ་གི་དགའ་ཚོར་ལས་ད་མི་ལ་ཕར་རོགས་རམ་བྱེད་དུས་དགའ་ཚོར་དེ་ཤུགས་ཆེ་འདུག་ཨ་བསམ་སོང་། ང་རང་གལ་སྲིད་ལོ་10འི་གོང་ལ་ང་རང་སོ་སོ་བཤད་ནས་ལས་ཡིན་གཅིག་བདེ་སྐྱིད་སྒྲོལ་མ་སོ་སོ་རེད་དོ། བདེ་སྐྱིད་སྒྲོལ་མས་ད་སོ་སོའི་གི་མི་ཚེ་འདི་ནང་ལ་ག་རེ་བྱེད་ཐུབ་འདུག་དེ་བསམ་བློ་བཏང་ཡག་དེ་མ་ཤོག་གཟུགས་ཀྱི་སྤྱི་ཚོགས་ཀྱི་ཟང་ཟིང་དང་མིའི་སྐད་ཆ་ཟང་ཟིང་འདི་གས་ཁྱོན་ནས་ཉན་ཡག་མི་འདུག་ཨ་ནི་བློ་ཁོག་ཆེན་པོ་བྱས་བྱས་སོ་སོའི་གི་བྱ་གཞག་སྒང་ལ་ཡ་ཤོར་འགྲོ་ཡག་དེ། དུས་རབས་གསར་པའི་རྒྱང་སྐྱོད་ཀྱི་ལམ་བུ་གསར་པ་ཡ་ང་ཚོ་དམངས་གཉེར་ཁེ་ལས་ལ་ཡ་རེ་བ་ཆེན་པོ་ཡོད་རེད། བྱས་ཙང་ང་རང་སོ་སོ་ནས་དུས་ནམ་ཡང་དཀའ་ངལ་ལ་ཡ་མ་འཛེམས་པར་མདུན་སྐྱོད་བྱས་ནས་ང་རང་སོ་སོའི་མི་ཚེའི་རིན་ཐང་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལ། འདི་དང་ཆབས་ཅིག་སོ་སོའི་ནུས་པའི་དཔག་ཚོད་ཀྱིས་སྤྱི་ཕན་ལས་ཀར་ཞུགས་ནས་སྤྱི་ཚོགས་ལ་ཡ་ལེགས་སྐྱེས་མང་ཙམ་ཅིག་ཕུལ་ཐུབ་པ་ཞུ་རྒྱུ་ཡིན།